ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་རེ་ད་དེ་འདྲའི་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་183་དེ་ཅིག་གསན་ན་བསམས་སོང་། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་183་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ག་རེ་ཟ་ད་ལྟ་དེང་སང་ཉེ་ཆར་ལ་དེ་འདྲའི་གི་ད་བྱུང་བཞག་ཆོག་ཅིག་རེད་རོ་བ། ད་དེ་ག་རེ་ལབ་ན་ད་ལྟ་རྒྱ་གར་དང་ཨ་རི་གཉིས་བར་ལ་དེ་འདྲའི་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་མཚོན་ཆ་ཁ་ཤས་ཤིག་བཟོ་ཡས་ཀྱི་དེ་འདྲའི་གི་ད་ད་ལྟའི་ཆ་ལ་འཆར་གཞི་ཡིན་ན་ཡང་མིན་དེ་འདྲའི་གི་གན་རྒྱ་ཞིག་ཡོང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེའི་སྐོར་ལ་ཅིག་བཤད་ན་བསམས་སོང་། ད་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་རྒྱ་གར་དང་ད་ཨ་རི་གཉིས་ཡང་ད་ལྟའི་ཆ་ལ་ག་རེ་བྱས་དེ་འདྲའི་གི་མཉམ་དུ་མཚོན་ཆ་བཟོ་ཡས་རེད། ཨ་ནི་དམིགས་བསལ་མཚོན་ཆ་ག་རེ་བཟོ་ཡས་རེད། རེད་བ། ཨ་ནི་འདི་གི་མཚོན་ཆ་བཟོ་ཡས་དེ་གི་བཟོ་ཡས་དང་ཨ་ནི་ཡང་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ཕར་ཐད་ཀར་གྱི་འབྲེལ་བ་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཅིག་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་དེ་འདྲའི་གནད་དོན་གཉིས་པ་ནས་བཤད་ཡས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་སྤྱིར་བཏང་བྱས་ནས་ང་ཚོ་ནམ་རྒྱུན་དུ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གོ་ཚེ་ལ་ད་དང་པོ་ང་ཚོ་ག་པར་ལྟ་ག་འགྲོ་ལབ་ན་ཨ་ནི་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ལ་ཅིག་ལྟ་ག་འགྲོ་གི་ཡོད་རེད་བ། ད་ཡིན་ན་དེ་རིང་དམིགས་བསལ་ད་འདི་གི་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ལ་གལ་ཅིག་ལྟ་ག་འགྲོ་ཡི་མིན་རེད་བ། ད་འདི་ག་ལབ་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕི་ཡ་དེ་ད་ག་རེ་ཟ་ཡུཀ་རེན་ཤར་དང་ལྷོ་དེ་ཚོ་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་དང་འགྱུར་བ་གལ་ཆེ་བོ་དམིགས་བསལ་དེར་གལ་ཅིག་སླེབས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ག་རེ་ཟ་ང་ཚོ་དེ་འདྲའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲའི་གནད་དོན་གལ་ཆེ་བོ་ག་རེ་ཞིག་སྐོར་ལ་སྐད་ཆ་བཤད་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ག་རེ་ཁྱབ་བསྒྲགས་བྱས་ལབ་ན། ཨ་ནི་ད་ད་ལན་གྱི་དམག་དེ་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་འདྲའི་ཡུཀ་རེན་གྱི་ས་ཆ་ཁ་ཤས་ཤིག་ནང་ལ་ཨ་ནི་ད་དེ་འདྲའི་འོས་བསྡུ་བྱེད་ཡིན་ལབ་ནས་དེ་འདྲའི་གི་ད་ཁྱབ་བསྒྲགས་གལ་ཆེ་བོ་བྱས་སོང་ཨ། འོ་དེའི་སྐོར་ལ་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་འདི་བཤད་མཁན་གནད་འགག་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་གི་འོས་བསྡུ་བྱས་ཏེ་ད་མདང་དགོང་དུ་འགོ་བཙུགས་ཚར། དཔེར་ན་ཡུཀ་རེན་ཤར་གྱི་ས་ཁུལ་ད་ལྟ་ཌོ་ནེ་སི་དང་ལུ་ཧན་སི་ནང་ལ་འོས་བསྡུ་བྱས་གྲ་སྒྲིག་ཚང་མ་བྱས་ཡོད། ཕི་ནང་ད་ལས་རིམ་ཚང་མ་འགྲིག་གི་ཡོད། དཔེར་ན་འོས་བསྡུ་བྱས་ཀྱི་སྒམ་རེད། ཨ་ནི་ད་ཕ་དེ་ཕ་ད་ཕི་ནང་ཚང་མ་འགྲིག་ཏུ་ཡོད། ཨ་ནི་དེའི་མཉམ་དུ་ད་ལྟ་དེ་གི་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་ཙམ་མ་ཡིན་པ་ཡུཀ་རེན་ལྷོ་གི་ས་ཁུལ་ད་ལྟ་ཁི་རི་མི་ཡ་ཁ་ས་དེ་ང་ཚོ་དེ་ཁེར་སོན་དང་ཛ་ཕོ་རི་ཤི་ཡ་ནང་ཚོ་ད་དེ་འགོ་བཙུགས་ཀྱི་ཡོད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་དེ་འགོ་བཙུགས་ཚར་མདང་དགོང་དུ་རེད་བ། ཨ་ནི་དེ་འགོ་བཙུགས་པ་ཙམ་མ་ཟད་ཨ་ནི་དེ་གི་འོས་བསྡུ་བྱས་ཏེ་ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་ད་དེ་འདྲ་དེ་གི་གཟའ་མིག་དམར་ལ་འདི་ཚར་ར་ཅིག་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ད་ཉི་མ་བཞི་ལྔ་ཡི་ནང་ལ་ཁོང་ཚོ་གི་དེ་འོས་བསྡུ་བྱས། ཨ་ནི་དེ་འོས་བསྡུ་བྱས་ཚར་རྗེས་ལ་དེ་གི་ས་ཁུལ་བཞི་དེ་ད་ཉི་མ་དེ་ནས་བཟུང་རྗེས་ར་ཤི་ཡའི་ཆ་ཤས་ཆགས་ཚར་ཡིན་ལ་ཡིན་ད་བཟོ་ཡ་ཁོ་ཚོ་བརྒྱ་ཆ་100་རེད་ད་དེ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་གི་བྱེད་སྟངས་དེ་ལ་ཨ་ནི་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཚང་མ་ངོས་ནས་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་ད། རྡོག་རྡོག་བཤད་ཡོང་ན་ཨ་ནི་ད་ཁོང་ཚོ་གང་ལྟར་ད་ལན་ཁྲིམས་དང་འགལ་བའི་དེ་འོས་བསྡུ་བྱེད་རྒྱུ་དེ་གི་ད་ཕའི་འབྲས་བུ་ཞིག་ཐོན་གྱི་རེད་བ། འོ་དེའི་འབྲས་བུ་དེ་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་སུ་གང་ཞིག་ངོས་ལེན་རྩ་བ་ཉིད་ནས་མེད་ལབ་ད། ཨ་ནི་ད་ཡུཀ་རེན་གྱིས་ད་ངོས་ལེན་རྩ་བ་ཉིད་བྱེད་མ་རེད་བ། འོ་དེ་ནང་ལྟར་གྱི་རྩ་བ་ཉིད་ནས་ངོས་ལེན་མེད་ལབ། ད་འདི་ཁོང་ཚོ་གི་ངོས་ལེན་མ་བྱས་ཀྱི་གནད་འགག་ཞིག་ག་པར་ཐུག་ལབ་ཟེར་ན། དང་པོ་དེ་ལ་ད་ལྟ་ར་ཤི་ཡས་བྱས་དེ་ཁོ་ཁྲིམས་དང་འགལ་ནས་བྱས་ཡོད་སོང་ཙང་ད་འདི་ངོས་ལེན་མི་བྱེད་པ་བརྒྱ་ཆ་100་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་ཡང་ད་ལྟ་འོས་བསྡུ་བྱས་ཏེ་དེ་ར་ཤི་ཡའི་ཆ་ཤས་བཅུག་པའི་འཆར་གཞི་བཏིང་གི་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་དེ་གི་ས་ཁུལ་དེ་ཚོ་ར་ཤི་ཡའི་ཆ་ཤས་ཆགས། ད་ར་ཤི་ཡས་ཁོ་རང་ཟེར་བ་ནང་ལྟར་གྱི་ཆ་ཤས་ཆགས་ཚར་རྗེས་ལ། ཨ་ནི་ཉི་མ་དེ་ནས་བཟུང་རྗེས་ཡུཀ་རེན་གྱི་དམག་མི་ངོས་ནས་དེའི་ས་ཁུལ་དེ་ཚོ་ལ་ད་དམག་རྒྱག་ཡ་དང་ཨ་ནི་དེའི་ས་ཁུལ་དེ་ཚུར་ལེན་ག་འགྲོ་ཡི་སྐབས་སུ་ཨ་ནི་ད་དེའི་ནང་ལ་ཡུཀ་རེན་དམག་མི་ཁྱེད་ངོས་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཏང་བཞག་རྒྱུ་མཚོན་ཆ་ཡང་བེད་སྤྱོད་བྱེད་སྲིད་རེད་བ། ད་སྲིད་ཡ་ཙམ་མ་དེ་བྱས་ཡིན་པ་རེད་བ། འོ་དེའི་སྐབས་སུ་ཨ་ནི་ཡང་ར་ཤི་ཡས་ག་རེ་སྐྱོན་བརྗོད་བྱས་ཡོད་ལབ་ན། ཨ་ནི་ད་ཁྱེད་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་གིས་བཏང་བཞག་རྒྱུ་མཚོན་ཆ་དེ་ཚོ་ང་ཚོ་ས་ཁུལ་ནང་ལ་བསྐྱབས་ཡོང་གི་འདུག་ཨ། འོ་དེ་འདྲ་སོང་ཨ་ནི་དེ་ལ་བྱས་པའི་ང་ཚོ་ཡང་ཅིག་བྱེད་ཀྱིན་མདོག་མདོག་དེ་འདྲ་གི་ཅིག་ཁོ་པས་སྐད་ཆ་ཅིག་བཤད་ཀྱི་རེད་བསམ་རྗེས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་དེ་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲའི་འོས་ཤོག་བསྡུ་བྱེད་སྟངས་དེ་ལ་ཨ་ནི། མཐའ་མ་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་ངོས་ལེན་མེད་ལབ་ཀྱི་ད་དེ་རྩ་བ་ཉིད་འགྲིག་གི་མ་རེད་ལབ། ད་དཔེར་ན་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟ་དེ་འདྲ་ད་ས་ཁུལ་ད་ལྟ་ཁེར་སོན་དང་ཛ་ཕོ་རི་ཤི་ཡ་དེ་ག་འདྲ་ཟེར་དེ་ཚོ་རྦད་ཡུཀ་རེན་ས་ཁུལ་རེད་བ། ཨ་ནི་མི་ད་ཤར་དེ་ཚོ་རེད་བ། ཡིན་ན་ད་ག་ན་ཤར་དེ་རྙོག་དྲ་ག་ཆགས་འདིའི་ནང་དེ་ནས་མི་མང་ཁ་ཤས་ཡང་དེ་ཚོ་ཕར་ར་ཤི་ཡ་ལ་དགའ་བོ་བྱེད་རེད་བ། དེའི་རྙོག་དྲ་དེ་ཆགས་ཡོད་ཆགས་ཀྱི་ཡོད་ཡིན་སྲིད་ཀྱི་རེད་བ། ཡིན་ན་ད་ལྷོ་དེ་ཚོ་མང་ཆེ་ཡུཀ་རེན་ས་ཁུལ་ཆགས་ཡོད་རེད་བ། ད་དེ་འདྲ་ཆགས་ཡིན་ཆགས་ལ་རྦད་དེ་དབང་ཤེད་ཁོ་རང་ཕྱིན་ཆད་ད་དེ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འདི་ལ་རྩ་བ་ཉིད་ནས་དེ་འདྲ་གི་ངོས་ལེན་མེད་ལབ་མཁན་དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་ད་ལྟ་ག་རེ་ཟེར་དེ་གི་འོས་བསྡུ་བྱེད་ཀྱི་ཨ་ནི་བྱེད་ས་གི་ས་ཁུལ་དེ་ཚོ་ནང་གི་མི་མང་གི་བསམ་ཚུལ་ལ་ཏིག་ཅིག་ལྟ་ན་བསམ་སོང་རེད་བ། ད་དེ་གནད་འགག་ཆགས་ཀྱི་ཡོད་རེད། ད་དེ་ག་རེ་ལབ་ན་ད་ལྟ་དེ་ག་རེ་ཟེར་ང་ཚོ་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་ནང་དེ་ཉིད་ཀྱི་མི་ད་ཁ་ཤས་ཀྱིས་ཡང་དེ་འོས་བསྡུ་དེ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཁ་ཤས་ག་ལ་རེད་ཟེར་ན་ཨ་ནི་འདི་གི་འོས་བསྡུ་བྱས་དེ་ཨ་ནི་ང་ཚོ་གི་ད་ལྟ་དེ་ད་ལྟ་བར་དུ་སྒུག་བསྡད་ཡིན་ལ། ད་ལོ་མང་པོ་སྒུག་ཡིན་ཟེར། རྡོག་རྡོག་བཤད་པ་ན་ཕར་ར་ཤི་ཡ་ལ་འཛུལ་ཡས་དེ་ད་ལྟ་བར་དུ་སྒུག་བསྡད་ཡིན་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་གཞི་ནས་ཉི་མ་དེ་ཤར་སོང་ལ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་འོས་བསྡུ་བྱས་ད་ཞེ་པོ་ཞིག་རྒྱབ་སྐྱོར་རེད་ལ་འདི་འདྲ་བཤད་ཀྱི་ཡོད། ཨ་ནི་དམིགས་བསལ་ཁོང་ཚོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ད་ད་ལྟ་བར་དུ་གང་ལྟར་ཡུཀ་རེན་གྱི་ངོས་ནས་ང་ཚོ་རྦད་དེ་ཡ་མེད་བཏང་སོང་ཟེར། ང་ཚོ་ལ་མཐོང་ཆུང་དང་གང་ལྟར་འདྲ་མ་འདྲ་བྱས་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་ཕར་ར་ཤི་ཡ་ལ་འཛུལ་ཚར་ན་ཨ་ནི་གང་ལྟར་ང་ཚོ་གི་མི་ཚེ་ཁོ་རང་འགྱུར་བ་འགྲོ་གི་རེད་ལབ་མཁན་དེ་འདྲ་གི་སྐད་ཆ་བཤད་མཁན་དང་དེ་འདྲ་གི་རྒྱབ་སྐྱོར་བྱེད་མཁན་ཡང་བོད་ནང་ལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཡང་དེ་གི་མཉམ་དུ་ད་ལྟ་ཡུཀ་རེན་ལྷོ་ན་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་འདྲ་བོ་དང་ཛ་ཕོ་རི་ཤི་ཡ་འདི་གཉིས་མི་ཁ་ཡང་རྒྱབ་སྐྱོར་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ཁོ་ཚོ་སྐད་ཆ་ག་རེ་བཤད་ཟེར་ན་དེ་རྦད་དེ་ཁྲིམས་མེད་ལུགས་མེད་ཀྱི་བྱེད་སྟངས་རེད་ལབ་རེད། ང་ཚོ་ཡུཀ་རེན་གྱི་མི་མང་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་ག་འདྲ་སེ་ཁོ་ཚོ་ཕར་དེ་འདྲ་འོས་ཤོག་ཁྲིམས་མེད་པ་ཅིག་དེ་བྱས་ཕར་བཅུག་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཕིའི་ནང་ལ་ཡིན་པའི་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་འོས་ཤོག་བསྡུ་ནས་བྱེད་སྟངས་དེ་ལ་ད་བསམ་ཚུལ་འདྲ་མ་འདྲ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་དམིགས་བསལ་སྤྱིར་བཏང་ད་ར་ཤི་ཡ་ཁོ་རང་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། ད་སྤྱིར་བཏང་ད་ལྟ་ད་ལན་འོས་ཤོག་བསྡུ་ཡས་དེ་ལ་ཨ་ནི་ངོ་རྒོལ་བྱེད་མཁན་མང་པོ་ཡོད་པ་ཡིན་ན་གང་ལྟར་བརྒྱ་ཆ་80་གི་ངོས་ནས་དེ་འོས་ཤོག་བསྡུ་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། ད་དེ་ར་ཤི་ཡས་ཤེས་ཡོད་ད། ད་དེ་ཡང་ར་ཤི་ཡས་ཤེས་པ་ཙམ་མ་གཏོགས་དངོས་གནས་དེ་ད་རྩ་བ་ཡིན་ན་མ་རེད། བརྒྱ་ཆ་80་ད་རྩ་བ་ཉིད་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་མ་རེད། ཨ་ནི་དམིགས་བསལ་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ཅིག་སྐད་ཆ་ག་རེ་བཤད་ཟེར་ན། ད་སྤྱིར་བཏང་དེ་གི་འོས་བསྡུ་བྱས་ན་རྒྱབ་སྐྱོར་བྱེད་མཁན་ཡོད་ན་ཡོད་ཀྱི་རེད། ཡིན་ན་ཡང་བརྒྱ་ཆ་80་ལབ་མཁན་དེ་རྦད་རྫུན་མ་རེད་ལབ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་གང་ལྟར་ད་སྐད་ཆ་ཡིན་ན་དེ་འདྲ་གི་གནས་ཚུལ་ཞིག་བཤད་བྱས་ཨ་ནི་ད་དེ་འོས་བསྡུ་དེ་ད་འགོ་བཙུགས་ཡོད་རེད། ད་ད་ལྟ་འོས་བསྡུ་བྱེད་ཡས་དང་རྡོག་རྡོག་བཤད་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་དེང་སང་རང་ཕར་འགོ་བཙུགས་རྒྱུ་ཡི་གོམ་པ་དང་པོ་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་དེང་སང་ཉེ་ཆར་རང་ད་པུ་ཏིན་གྱིས་གཏམ་བཤད་གལ་ཆེ་བོ་ཞིག་བྱས་སོང་བ། འོ་དེ་གི་གཏམ་བཤད་དེ་ནང་ལ་གོམ་པ་ད་མ་སོང་གསུམ་རྒྱག་གིན་ལ་ད་པུ་ཏིན་གྱི་ངོས་ནས་ད། གོམ་པ་དང་པོ་དེ་ད་འོས་བསྡུ་བྱས་ཏེ། གོམ་པ་གཉིས་པ་དེ་ཨ་ནི་ཡུཀ་རེན་ལ་མགོ་ནས་དམག་300,000་དབོར་ཡས་དེ། གོམ་པ་གསུམ་པ་དེ་ཨ་ནི་ད་མཐའ་མ་འུ་ཐུག་ན་རྡུལ་ཕྲན་མཚོན་ཆ་ནས་བེད་སྤྱོད་བྱེད་སྲིད་ལ། རྡོག་རྡོག་བཤད་ན་ཨ་ནི་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་ལ་སྡིགས་ར་བསྐུལ་བའི་དེ་འདྲ་གི་རྡུལ་ཕྲན་མཚོན་ཆ་ནས་བེད་སྤྱོད་བྱེད་སྲིད་ལ་དེ་འདྲའི་གོམ་པ་གསུམ་ཞིག་ད་སླེབས་རེད་བ། འོ་དེ་གི་གོམ་པ་གསུམ་དེ་ད་མདང་དགོང་ནས་རྒྱག་ཡ་འགོ་ཚུགས་ས་རེད། ཨ་ནི་དེ་ལ་ད་གོམ་པ་གཉིས་པ་དེ་ཨ་ནི་དམག་མི་300,000་དབོར་བྱས་ཨ་ནི་ཡུཀ་རེན་ལ་ག་རེ་ག་རེ་བྱེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་གནས་ཚུལ་འགྱུར་བ་ཡིན་ན་དེ་འདྲ་ཅིག་ཕིའི་ནང་ལ་ཅིག་ཡོང་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་ལྟ་ག་རེ་ཟ་གལ་ཆེ་བོ་དེ་ད་ད་ལྟ་འོས་ཤོག་བསྡུ་ཚར་རྗེས་ལ་ཨ་ནི་གནས་ཚུལ་ག་རེ་ག་རེ་སླེབས་འདུག་ད་ང་ཚོ་ལྟ་ཡ་ཆགས་ཀྱི་ཡོད། དཔེར་ན་འོས་ཤོག་བསྡུ་ཚར་རྗེས་ལ་ཨ་ནི་ར་ཤི་ཡས་ཁྱབ་བསྒྲགས་ག་འདྲ་བྱས་སོང་ཟེར། དེ་ས་ཁུལ་དུ་ར་ཤི་ཡ་བ་ལ་ག་འདྲ་བཅུག་སོང་ཟེར། ཨ་ནི་དམིགས་བསལ་རྙོག་དྲ་ཞིག་ག་རེ་བྱས་རེད་ཟེར་ན། ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་ས་ཁུལ་ཌོ་ནེ་སི་ཚང་མ་ར་ཤི་ཡ་བ་ལ་ཡོད་མ་རེད། ཌོ་ནེ་སི་ནང་ས་ཁུལ་ཆ་ཤས་ཤིག་ར་ཤི་ཡ་བ་ལ་ད་ར་ཤི་ཡ་ལ་ག་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་རིགས་དེ་ཚོ་འོག་ལ་ཡོད་རེད། ཆ་ཤས་ཤིག་ཡུཀ་རེན་འོག་ལ་བསྡད། ད་ལྟ་ཌོ་ནེ་སི་ལབ་མཁན་དེ། དཔེར་ན། ད་ལྟ་གྲོང་ཁྱེར་ད་ལྟ་སི་ལོ་ཝེ་ཡ་ས་དང་ཀ་མ་ཏོག་མང་པོ་ཞིག་ཡུཀ་རེན་གྱི་འོག་ལ་ཡོད་ཌོ་ནེ་སི་ནང་ལ། ཨ་ནི་དེ་གཅིག་པ་གཅིག་རྐྱང་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ནས་ས་ཆ་མང་པོ་ཞིག་ཡུཀ་རེན་འོག་ལ་ཡོད་རེད། ད་ག་ལ་གང་ལྟར་ད་ཕར་ར་ཤི་ཡ་ལ་ཤོར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འོས་བསྡུ་བྱས་ཡི་ས་ཁུལ་ནང་ལོགས་ཡང་ཁ་ཤས་ནང་ལ་སྟབས་བདེ་བོ་དེ་འདྲ་ཡོད་མ་རེད། ད་སྤྱིར་བཏང་ད་ལྟ་འདི་གི་ས་ཁུལ་ལུ་ཧན་སི་འདྲ་བོ་དང་ཨ་ནི་ད་ལྟ་འདི་གི་ཡུཀ་རེན་ལྷོ་ལ་ཡོད་ཁེར་སོན་ལ་ནི་ད་ལྟ་རྦད་དེ་ར་ཤི་ཡ་ལ་ཟ་ཚར་རེད་དེ། ཡིན་ན་ཌོ་ནེ་སི་དང་ད་ལྟ་ཛ་ཕོ་རི་ཤི་ཡ་ཚང་མ་ར་ཤི་ཡ་ལ་ཤོར་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཚང་མ་ཕར་མ་ཤོར་ན་འོས་བསྡུ་ག་འདྲ་བྱེད་དགོས་རེད། ཨ་ནི་འོས་བསྡུ་དེ་ག་འདྲ་ཏག་ཏག་དེ་ཡིན་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་འོས་བསྡུ་དེ་རྙོག་དྲ་ཨ་ནི་དེ་ལས་ད་རྙོག་དྲ་ཚ་དེ་ཨ་ནི་དེའི་རྗེས་ལ་ཁོ་ཚོ་གི་ཁྱབ་བསྒྲགས་ག་རེ་བྱས་སོང་། ཨ་ནི་ཁྱབ་བསྒྲགས་བྱས་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་ཡ་ལན་ག་རེ་ཅིག་སྤྲད་སོང་ལབ་ནི་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ད་ལྟ་ག་རེ་ཟེར་ང་ཚོ་འོས་བསྡུ་བྱས་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེང་སང་ཉེ་ཆར་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་མཁན་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་སོང་བ། འོ་དེ་གི་སྡིགས་ར་སྤྲད་དེ་ལ་ཨ་ནི་ད་ད་ལྟ་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་སྲིད་ཀྱི་ལབ་མཁན་སྡིགས་ར་དེ་ལ་ད་རེས་ཀྱི་སྡིགས་ར་དེ་ལ་ཏོག་ཙམ་དོ་སྣང་ཤུགས་ཆེ་བ་སྤྲད་ཀྱི་ཡོད་རེད། ད་ལྟ་ཨ་རི་ཡིན་ན་ར་ཡང་མ་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བ་ཞིག་ དེ་དོ་སྣང་སྤྲད་རྡོག་རྡོག་བཤད་ན་ཨ་ནི་ད་ད་ལན་པུ་ཏིན་གྱི་སྐད་ཆ་བཤད་རྒྱུ་དེ་རྦད་དེ་ཡ་མེད་ཅིག་ད་བཏང་ཡ་མ་རེད་ཤག་ལབ། ད་ཏིག་ཞིག་དོ་སྣང་མ་བྱས་ཏིག་དེ་ལ་སྤེལ་བའི་གྲ་སྒྲིག་ཅིག་མ་བྱས་ན་དེ་ཡང་ཉེན་ཁ་ཞིག་རེད་ལབ་ནས་ད་ལྟའི་ཆ་ལ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་དེ་འདྲའི་གང་ལྟར་ད་ཁ་ལོ་གནད་འགག་དང་དེ་དང་འབྲེལ་བ་ཡོད་ཀྱི་སྐོར་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཟུར་པ་ཞིག་ལ་དེ་འདྲའི་ད་བཅར་འདྲི་ཅིག་བྱས། སྲིད་འཛིན་ཟུར་པ་ལ་ཡིན་པ། ཨ་ནི་འདི་གི་སྲིད་འཛིན་ཟུར་པ་དེ་ཡང་སྔོན་མ་2014སྐབས་སུ་བདམས་རེད། ད་འདི་ག་འདྲ་རེད་ཟེར་ན་ད་འདི་ག་འདྲ་རེད་ལབ་ན། འདི་མདང་དགོང་གི་བརྙན་ཐུང་182ནང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་སྔོན་མ་2014ལ་ཨ་ནི་ད་ལྟ་ཡུཀ་རེན་མི་མང་གི་ངོས་ནས་སྐད་འབོད་བརྒྱབ་བྱས་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཕར་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་པུ་ཏིན་ལ་ཉེ་བོ་བྱེད་མཁན་ཝིག་ཊོར་ཀོ་ཝེ་ཆོག་ཝིག་ཊོར་ཡ་ན་ཀོ་ཝེ་ཆོག་ལབ་མཁན་ཁོ་མར་ཕབ་རེད་ལབ་པའི་རྐུབ་བཀྱག་ནས་རེད་བ། འོ་ཁོ་གི་ཚབ་ལ་སྲིད་འཛིན་སུ་ལ་རེད་ཟེར་ན་པེ་ཊྲོ་པོ་རོ་ཤེན་ཀོ་ལབ་མཁན་དེ་ལ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པེ་ཊྲོ་པོ་རོ་ཤེན་ཀོ་དེ་ཕལ་ཆེར་2019དེ་ཚོ་བར་དུ་གང་ལྟར་སྲིད་འཛིན་བྱས། ཨ་ནི་དེའི་རྗེས་ལ་ད་ལྟ་གི་སྲིད་འཛིན་ཛེ་ལན་སི་ཀི་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་འདི་གི་སྲིད་འཛིན་ཟུར་དེ་པེ་ཊྲོ་པོ་རོ་ཤེན་ཀོ་སྲིད་འཛིན་ཟུར་པ་ཆགས་ཚར་རེད་བ། ད་ཁོ་སྲིད་འཛིན་ཟུར་པ་ཆགས་ཡོད་ན་ཁོ་ད་ལྟའི་ཆར་ལ་ག་པར་ཡོད་ཟེར་ན་དམག་ས་ལ་ཡོད། ཁོ་པའི་འཛིང་ག་འགྲོ་ད་ར་ཤི་ཡ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ལ་བཅར་འདྲི་བྱས་ཡོད་ད། ད་ཁོ་ལ་བཅར་འདྲི་བྱས་གནད་འགག་ཞིག་ག་པར་ཐུག་ཡོད་ཟེར་ན། ཁོ་སྲིད་འཛིན་ལོ་བཞི་རེ་བྱས་ར་དམིགས་བསལ་སྲིད་འཛིན་བྱས་དེ་ཡིན་དེ་ག་ལ་རྙོག་དྲ་ཞེ་སྐབས་སུ་ཁོས་སྲིད་འཛིན་བྱས་རེད་བ། དེ་སྐབས་སུ་ག་རེ་དཀའ་ངལ་ལབ་ན། ཤར་ཡུཀ་རེན་ནང་ལ་ས་ཁུལ་ཌོ་ནེ་སི་ནང་ལ་ར་ཤི་ཡ་ལ་དགའ་བོ་བྱས་ནས་ཡུཀ་རེན་མི་དམག་མི་མང་པོ་ཞིག་འཛིང་དེ་ཨ་ནི་དེ་གཉིས་ལ་ར་ཤི་ཡས་ཇུས་གཏོགས་བྱས་དང་ཨ་ནི་དམིགས་བསལ་ད་ང་ཚོ་ཡི་བེ་ལ་རུ་ནང་ལ་མིན་སི་ཨེག་རི་མེན་ཨེ་དང་མིན་སི་ཨེག་རི་མེན་བི་ལབ་ནས་ཆིངས་མང་པོ་བཞག་ཡོད་རེད། དེ་སྐབས་སུ་ཚང་མ་ཁོ་རེད་བ་སྲིད་འཛིན། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ལ་ཉམས་མྱོང་དང་ཨ་ནི་དམིགས་བསལ་པུ་ཏིན་བསམ་བློ་ག་ཚང་མ་ཁོས་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་པུ་ཏིན་གྱི་རྡུལ་ཕྲན་མཚོན་ཆ་གཡུག་ཡས་དེ་དང་འབྲེལ་བ་ཡོད་སྐོར་ལ་ཨ་ནི་ཁོ་ལ་བཅར་འདྲི་བྱས། ཨ་ནི་ཁོས་བཅར་འདྲི་བྱེད་སྐབས་སུ་ཁོས་ད་སྐད་ཆ་ག་རེ་བཤད་ལབ་ན། ད་ད་ལྟའི་ཆ་ལ་གལ་ཆེ་ཤོས་ནང་ཆེ་ཤོས་དེ་ཨ་ནི་ད་ད་ལན་ད་ལྟ་པུ་ཏིན་གྱིས་ནས་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ལབ་མཁན་དེ་ལ། ད་ཁོས་དེ་འདྲ་གི་སྡིགས་ར་ཞིག་སྤྲད་རེད་བ། འོ་དེ་གི་སྡིགས་ར་དེ་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཡིན་གཅིག་མིན་གཅིག་ལན་གསལ་པོ་ཞེ་པོ་ཞིག་རྒྱག་དགོས་ལབ། ད་ཡ་ལན་མཁྲེགས་པོ་ཞིག་དགོས་རེད་ལབ། ད་ད་དུང་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་པུ་ཏིན་གྱིས་ནས་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན། ཨ་ནི་དེ་གཡུག་པ་ནང་ལྟར་གཅིག་པ་གཅིག་རྐྱང་གི་དེ་འདྲའི་དཀའ་ངལ་ཞིག་ཕར་ར་ཤི་ཡ་ལ་འཕྲད་ཀྱི་རེད་ལབ་ནས་དེ་འདྲ་གི་བསམ་བློ་འཁོར་ཐུབ་པ་ཞིག་པུ་ཏིན་ལ་བཟོ་ལབ། ད་བསམ་བློ་གཉིས་པ་ཞིག་རེད་བ། རྡོག་རྡོག་ཤོད་ན་ཨ་ནི་པུ་ཏིན་གྱིས་རྡུལ་ཕྲན་མཚོན་ཆ་གཡུག་པའི་སྐབས་སུ་བསམ་བློ་ག་རེ་འཁོར་ཐུབ་པ་དགོས་ལབ་ན། ཨ་ནི་དེ་གི་གཡུག་པ་དེ་དབྱིན་ཇི་སྐད་ལ་མ་སོང་ན་སུ་སའིཌ་ཡིན་པ་རེད་བ། སུ་སའིཌ་ལབ་ན་རང་ཤི་རྒྱག་པ་རེད། རང་ཤི་རྒྱག་ལབ་ན་ད་ཕར་གཡུག་པ་ན་ཨ་ནི་སོ་སོ་ཤི་འགྲོ་ཡས་དེ་འདྲ་གི་ད་སེམས་ནང་འཆར་སྣང་ཅིག་གོ་བ་བཟོ་བ་རེད་ལབ། འོ་དེའི་སྐབས་སུ་ཨ་ནི་གཞི་ནས་པུ་ཏིན་གྱི་མགོ་སྒུར་གྱི་རེད་ལབ། ད་གཞན་མ་པུ་ཏིན་ལབ་མཁན་གྱི་དེ་འདྲ་མི་ཁོ་རང་རང་གི་མི་གཤིས་ལ་ཅིག་ཕར་ལྟ་བ་ཡིན་ན། ཨ་ནི་ཏིག་ཉམ་ཆུང་ཆུང་བྱས་ནས་ཁོ་མཉམ་དུ་གྲོས་མོལ་བྱས་དང་ཨ་ནི་ཏིག་འཇམ་པོའི་ཐོག་ནས་པུ་ཏིན་ལ་ཅིག་ཆགས་ཏེ་རྩ་བ་ནས་ལས་ཀ་བྱེད་མ་རེད་ལབ། ད་པུ་ཏིན་ག་དུས་ཡིན་ན་ད་འཇམ་པོ་བྱེད་མཁན་དང་ཉམ་ཆུང་དེ་ལ་ཁོ་ཡི་པའི་མཐོང་ཆུང་ད་ག་ལ་ཁོ་ཡི་དེའི་གོ་སྐབས་དེ་ལེན་བྱས་ཨ་ནི་ཁེ་བཟང་ལེན་གྱི་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་འདྲ་བོ་མི་དེ་ཚོ་ལ་གང་མཁྲེགས་པོ་བྱས་ནས་ཕར་གཏུག་དགོས་རེད་ལབ། འོ་དེ་མ་གཏོགས་ཨ་ནི་པུ་ཏིན་ལ་ཞེད་བསྡད་འདྲ་བོ་དང་ཨ་ནི་པུ་ཏིན་ལ་འཇམ་པོའི་ཐོག་ནས་དེ་ཡོང་ཡ་ཁོ་རང་ཡ་མ་རེད་ལབ། ད་དཔེར་ན་ཁོས་དཔེ་ཆ་ག་རེ་བཤད་ལབ་ན། ཨ་ནི་སྔོན་མ་2014ལ་ཁི་རི་མི་ཡ་ལྟ་དང་ལབ། ད་སྔོན་མ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམག་མི་ལྟ་བྱས་ཨ་ནི་ཡུཀ་རེན་ལྷོ་ན་ཡོད་དུས་ད་ནི་ཡུཀ་རེན་ས་ཁུལ་ཁི་རི་མི་ཡ་ལབ་ནས་ཟ་རེད་བ། ཨ་ནི་དེའི་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ཀུན་ནས་པུ་ཏིན་ལ་ཕར་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡ་བཏང་ཡ་རེད། ཡིན་ན་འདི་གི་དཔལ་འབྱོར་ཉེས་པ་དེ་ཞེ་དྲག་ཤུགས་རྐྱེན་མེད་རྒྱུ། ཨ་ནི་རྗེས་ལ་ག་ལེ་ག་ལེ་འཇགས་ཡ་རྒྱུ་ར་ཆགས་རོ་དཔལ་འབྱོར་ཉེས་པ་དེ་ཚོ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་མགོ་ཚོས་ཡ་རེད། ག་རེ་མགོ་ཚོས་ལབ་ན། འོ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་ཕར་སྡིགས་ར་འདྲ་ཅིག་བསྐུལ་ཞེད་སྣང་ཅིག་བསྐུལ་ཡོད་ན་ཨ་ནི་ཁོ་ཚོ་ཞེ་བ་ཞེ་དྲག་ཞེ་དྲག་བྱེད་ཡ་ཅིག་མི་འདུག་ལབ་ནས་དེ་འདྲ་ཅིག་ཁོ་པུ་ཏིན་ཧ་གོ་སོང་ཙང་ཨ་ནི་ད་ལན་ཡུཀ་རེན་ལ་དམག་དེ་རྒྱག་ལབ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ཡིན་གཅིག་མིན་གཅིག་པུ་ཏིན་ལ་མཁྲེགས་པོ་ཞིག་མ་གཏོགས་དེ་འདྲ་འཇམ་པོ་བྱས་ནས་ཁོ་གཏུག་ཐུབ་པ་ཞིག་རྩ་བ་ཉིད་ནས་མ་རེད་ཞེས་དེ་འདྲའི་ཁོས་སྐད་ཆ་གསལ་པོ་ཞིག་ལབ་ཡོད་རེད། ཨ་ནི་དེ་གི་མཉམ་དུ་ཨ་ནི་པུ་ཏིན་ལབ་མཁན་མི་དེ་ལ་རྩ་བ་ཉིད་ཡིད་ཆེས་བྱེད་ཡ་མ་རེད། ད་ཁོ་ལ་ཡིད་ཆེས་བྱས་ཏེ་དེ་འདྲ་གི་ད་ང་ཚོ་ཡི་ག་རེ་ཟེར་ང་ཚོ་དེ་གྲོས་མོལ་བྱས་ནས་ཁག་པོ་རེད་ལབ། ད་རྡོག་རྡོག་ཤོད་ན་པུ་ཏིན་ལ་གདོང་དང་གདོང་ཐུག་ནས་འགྲིག་མ་འགྲོ་མ་གཏོགས་ད་ཡིད་ཆེས་བྱས་དང་ཞེད་ནས་བྱས་ན་རྩ་བ་ཉིད་འགྲིག་གི་མ་རེད་ལབ་ནས་དེ་འདྲའི་ཁོ་རང་གི་གསལ་པོ་གསལ་རྐྱང་ཞིག་ལབ་ཡ་ཅིག་ཆགས་བསྡད་འདུག་བ། དེ་མཉམ་དུ་དེ་ཐ་མ་དེ་ལ་ད་ཁོ་རང་ག་རེ་ལབ་ཟེར་ན་ད་འདི་ག་རེ་ཟེར། ད་རྡོག་རྡོག་ད་ཁོ་རང་ལ་ད་དེ་དང་ད་དྲི་བ་གཞན་མ་ཞིག་ག་རེ་དྲིས་ལབ་ན། ཨ་ནི་ད་དེང་སང་ཉེ་ཆར་ལ་ད་འདི་ག་རེ་ཟེར། འཇར་མ་ནི་ལ་སྐྱོན་ཆ་ཞེ་པོ་སླེབས་འདུག་ཨ། སྐྱོན་ཆ་ག་རེ་སླེབས་འདུག་ལབ་ན། ཨ་ནི་འཇར་མ་ནི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ཨ་ནི་ཡུཀ་རེན་ལ་མཚོན་ཆ་ཞེ་པོ་ཞིག་བཏང་ཐུབ་ཀྱི་མི་འདུག་དེ་འདྲའི་སྒང་ལ་སྐྱོན་ཆ་ཞེ་པོ་ཞིག་སླེབས་འདུག་འོ་དེའི་སྒང་ལ་ཨ་ནི་ཁྱེད་རང་གི་ལྟ་སྟངས་ག་རེ་ཡིན་ལབ་ནས་ཁོ་རང་གིས་དེ་འདྲའི་ཁོ་རང་ལ་ཕར་དྲི་བ་ཞིག་དྲིས་ཡོད། ཨ་ནི་དེ་དྲི་བ་དྲིས་སྐབས་སུ་ཨ་ནི་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ང་ཚོ་ལ་འཇར་མ་ནི་གི་དམག་མི་དགོས་ཡ་མི་འདུག་ད་ལབ། རྡོག་རྡོག་བཤད་ན་ད་ཁྱེད་ཚོ་འཇར་མ་ནི་གི་དེ་འདྲའི་ཞེད་སྣང་དང་བྱེད་དགོས་མ་ལབ། ད་དམག་མི་བཏང་ཡ་ཡིན་རྒྱུ་དེ་འདྲའི་ཞེད་སྣང་དང་བྱེད་དགོས་མ་ལབ། ང་ཚོ་ལ་འཇར་མ་ནི་དམག་མི་དགོས་ཡ་མི་འདུག་ལབ། ང་ཚོ་ལ་འཇར་མ་ནི་མཚོན་ཆ་བཏང་ན་འགྲིག་གི་འདུག་ལབ། ཨ་ནི་དམིགས་བསལ་འཇར་མ་ནི་ཊེང་དེ་བཏང་རོགས་བྱེད་ལབ། འོ་ད་ག་རང་གི་འགྲིག་ས་རེད་ལབ་རོ། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆར་ལ་ཁོ་རང་གི་སྐད་ཆ་བཤད་སྟངས་དང་ལན་རྒྱག་སྟངས་གང་ཅིའི་ཆ་ནས་གང་ལྟར་དཔེ་མཁྲེགས་པོ་དང་ཨ་ནི་དཔེ་ཡུཀ་རེན་གྱི་དམག་མི་དང་མི་མང་གི་ཞེད་སྣང་ཚ་པོ་ཞིག་འཛིན་གྱི་ཡོད་པ་དང་ཨ་ནི་བློ་ཁོག་ཞེ་པོ་ཡོད་དེ་ད་གསལ་པོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་དེ་འདྲ་གི་ད་ གནས་ཚུལ་ཅིག་ཕི་ནང་ལ་ཅིག་ཡོང་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་མདང་དགོང་དུ་ད་ལྟ་འཇར་མ་ནི་གི་ཏིག་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་དེང་སང་ད་ར་ཤི་ཡའི་དེ་འདྲ་མི་མང་པོ་ཞིག་ཕར་སྐྱབས་བཅོལ་ལ་འགྲོ་ཡ་མང་པོ་བྱས་འདུག་བ། འོ་དེ་ཚོ་ལ་གང་ལྟར་འཇར་མ་ནི་ངོས་ནས་ད་དེ་འདྲ་གི་སྐྱབས་བཅོལ་ད་ཡོང་འཇར་མ་ནི་ཤོག་འདྲ་བོ་དང་དེ་འདྲ་གི་གང་ལྟར་ད་ཅིག་ཕའི་སྐྱབས་བཅོལ་གི་དེ་བསྡད་ས་རུ་སྤྲད་དེ་འདྲ་གི་གང་ལྟར་གནས་ཚུལ་ཞིག་ཡོང་གི་ཟེར་བ། འོ་དེ་འདྲ་སོང་ཡང་དེ་ཚོ་ཏིག་ཡ་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ་འདུག་བ། དེ་ཅང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། འོ་ད་འདི་མཐའ་མ་དེ་ལ་ང་སྐད་ཆ་ཅིག་ད་གསལ་བོ་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ད་ལས་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡས་བསྡུ་བྱས་བྱས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཞིག་ད་ལྟ་ཡུཀ་རེན་ལྷོ་ནང་ཤར་ནང་ལ་ཡོད་རྒྱུ་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི། ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཁེར་སོན། འོ་དེ་ཚང་མ་ཕར་ར་ཤི་ཡ་ལ་བཅུག་པ་ཡིན་ན་ཨ་ནི་དེ་གི་ཡུཀ་རེན་གྱི་ས་ཆའི་རྒྱ་ཁྱོན་ནི་རྒྱ་ཆེ་ནི་25%ཅིག་ཕར་ར་ཤི་ཡ་ལ་བཅུག་བཅུག་འདྲ་བོ་རེད་ཟེར་ཅིག་བཤད་ཡོད་རེད་བ། འོ་དེ་ཡང་གསལ་བོ་གསལ་རྐྱང་ཅིག་གོ་ཚུལ་འདུག་བ། དེ་ཅང་ད་དེ་རིང་ཕལ་ཆེར་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་མཐའ་མ་ད་དེ་ང་ཚོ་ག་རེ་ཟ་དེ་གི་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་ལྟ་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ཨ་རི་དང་ཨ་ནི་ད་ལྟ་དེ་ག་རེ་ཟ་ང་ཚོ་དེ་རྒྱ་གར་གཉིས་བར་དེ་འདྲ་གི་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་ད་གང་ལྟར་ཕའི་ལས་ཀ་ཡིན་ན་དེ་འདྲ་ཅིག་བྱས་རྗེས་ཨ་ནི་མཚོན་ཆ་ཁ་ཤས་བཟོ་ཡའི་སྐད་ཆ་བཤད་ཡོད། ད་དེ་གནད་འགག་ག་རེ་བྱེད་ལབ་ཟེར་ན། ཨ་ནི་ད་རྒྱ་གར་འདྲ་བོ་ཆ་བཞག་ལོ་རྒྱུས་སྒང་ལྟ་བ་ཡིན་ན་ཕ་ཨ་རི་ལ་ཞེ་དྲག་ཉེ་བོ་མི་འགྱུར་དང་ད་ཨ་རི་ལ་ཞེ་དྲག་ཞིག་ཡིད་ཆེས་མེད་པའི་བཟོ་འདྲ་དེ་ཤུགས་ཆེ་བོ་ཡོད། ཨ་ནི་དེ་ལས་ལྡོག་སྟེ་རྒྱ་གར་དེ་རྦད་དེ་ད་ལྟ་ར་ཤི་ཡའི་མཉམ་དུ་ཉེ་བོ་དང་ར་ཤི་ཡ་ལ་ཕར་ཏིག་ཙམ་ད་ཉེ་བ་ར་ཆགས་བསྡད་ཡོད། ཨ་ནི་དམིགས་བསལ་རྒྱ་གར་གྱི་མཚོན་ཆ་དང་མང་ཆེ་བ་ར་ཤི་ཡ་ཚང་ཨོ་ཀེ་ཡོད། དཔེར་ན་རྒྱ་གར་གྱི་ཕལ་ཆེར་2014ཙམ་ནས་འགོ་བཙུགས་བྱས་རྒྱ་གར་གྱི་ད་ང་ཚོ་གི་མཚོན་ཆ་ག་མཚོན་ཆ་ག་ནས་བཤད་པ་ན་50%55ཕལ་ཆེར་ར་ཤི་ཡ་ཚང་ཨོ་ཀེ་ཡོད། ད་རྡོག་རྡོག་བཤད་ན་རྒྱ་གར་གྱི་མཚོན་ཆ་མང་ཆེ་བ་ར་ཤི་ཡ་ནས་ཨོ་ཀེ་ཡོད། ཨ་རི་གཉིས་པ་དེ་ཕལ་ཆེར་ད་ལྟ་ཨ་རི་ཕལ་ཆེར་ཧྥ་རན་སི་ཡིན་བསམ་སོང་བ། ཨ་ནི་གསུམ་པ་དེ་ཕལ་ཆེར་ད་ང་ཚོ་ཨ་རི་དུ་ཆགས་ཀྱི་ཡོད། ད་རྡོག་རྡོག་བཤད་པ་ན་ངས་སྐད་ཆ་ག་རེ་བཤད་ལ་ཟེར་ན་རྒྱ་གར་དེ་རྦད་ཕར་ར་ཤི་ཡ་ལ་བརྟེན་མ་གཏོགས་ཨ་རིའི་མཚོན་ཆ་ལ་ཞེ་དྲག་ཞེ་དྲག་བརྟེན་ཡོད་པའི་བཟོ་འདྲ་ཡོད་མ་རེད། ཨ་ནི་དམིགས་བསལ་ཡིན་ད་ཡང་དེ་གནད་འགག་ཞིག་ག་རེ་ཟེར་ན། ཨ་ནི་ཨ་རི་གི་ནས་མཚོན་ཆ་མང་པོ་ཞིག་ད་ལྟ་པ་ཀི་སི་ཐན་དུ་ཚུར་དབོར་གྱི་ཡོད་རེད། པ་ཀི་སི་ཐན་དང་ཨ་རི་ཉེ་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཤུགས་རྐྱེན་མང་པོ་ཞིག་ལ་ང་བརྟེན་བྱས་ང་ད་རྒྱ་གར་ཕར་ཨ་རི་ལ་ཞེ་དྲག་ཡིད་ཆེས་མེད་པ་དང་གཅིག་ཡོད། དཔེར་ན་སྔོན་མ་ད་ལྟ་ཨ་རི་གི་སྲིད་འཛིན་ཁ་ཤས་ཡོད་པ་དེ་སེམས་གཏིང་ནས་རྦད་དེ་རྒྱ་གར་ལ་རོགས་པ་བྱེད་ཡོད་ལ་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་དེ་ཚོ་སྒང་ལ། ཡིན་ན་དེའི་སྐབས་སུ་ད་རུང་ཡང་རྒྱ་གར་གྱི་སྲིད་བློན་ཁ་ཤས་ངོས་ནས་འོ་ད་དེ་ཏག་ཏག་ཞིག་མི་འདུག་ཡང་ཁོ་ཚོ་དེ་རྒྱབ་ལོགས་ལ་ཆབ་སྲིད་འཁྲབ་ཀྱི་རེད་དེ་འདྲ་བསམ་བྱས་གང་ལྟར་བྱུང་ཡ་མ་ལ་ད་ང་ཚོ་དེ་ལོ་རྒྱུས་ཁ་ཤས་དེ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལོ་རྒྱུས་སྒང་དེ་འདྲ་ལྟ་སྟངས་བྱེད་དགོས་ཀྱང་ད་ལྟའི་ཆ་ལ་ཁོ་གཉིས་མཉམ་རུབ་མཚོན་ཆ་བཟོས་ན་སུ་དེ་གནད་འགག་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་ཁོ་གཉིས་མཚོན་ཆ་བཟོས་གནད་འགག་དེ་ཅིག་ཆགས་ཀྱི་རེད། ཨ་ནི་ད་དེ་ལས་ཀྱང་གལ་ཆེ་དེ་ད་ད་ལྟའི་ཆ་ལ་རྒྱ་གར་གྱི་ངོས་ནས་ཕ་ཨ་རི་ལ་ཏིག་ཁ་ཤས་མཉམ་དུ་མཚོན་ཆ་བཟོས་གནད་འགག་ཅིག་ག་པར་ཐུག་ལབ་ན། ད་དེ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ཐད་ཀར་འབྲེལ་བ་ཡོད་ལ་ཡིན་པ། དེ་འབྲེལ་བ་ག་རེ་ཆགས་ཟེར་ན། ཨ་ནི་ར་ཤི་ཡ་ནང་ནས་སྤྱིར་བཏང་མཚོན་ཆ་དང་བཟོ་ཡ་ག་ནི་སྐད་གྲགས་ཞེ་པོ་ཡོད་པ་དང་ར་ཤི་ཡའི་མཚོན་ཆ་ལ་ནི་ཡར་ཐོན་ཞེ་པོ་ཡིན་ལབ་ཡོད་རེད་དེང་དུས་ཀྱི་མཚོན་ཆ། ཡིན་ན་ཡར་ཐོན་ག་ཚོད་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་ག་ཚོད་ཡིན་ན་མིན་ན་ད་དངོས་གནས་ཚུལ་གྱི་ཐད་བསྟན་ཚར་སོང་བ་ད་ང་ཚོ། ཕའི་ང་ཚོ་ག་ལོར་འདི་དམག་ས་རང་ལ་མཐོང་སོང་བ་ད་མཚོན་ཆ་ག་རེ་ལས་ཀ་བྱེད་ག་རེ་བྱེད་མི་དེ་ཞེ་དྲག་ཞེ་དྲག་ཅིག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་ཡིན་ཡང་ད་ཁོ་གོམ་པ་གཉིས་པ་ཅིག་བསམ་བློ་གཉིས་པ་ཅིག་མ་བཏང་རང་བཏང་རེད་བ། ད་ཕ་གིའི་རོགས་པ་བྱེད་མཁན་རེད་ཡང་མ་ཁོ་ལ་ཞེ་དྲག་ལྟ་སུ་ད་ཞེ་པོ་ཞིག་མེད་ན་ད་རུང་ཡང་ཕའི་འཐམ་བསྡད་ཡོད་ན་ཨ་ནི་དེ་ལྐུགས་པ་ལྐུགས་རྟགས་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་གར་གྱི་ཡིན་ན་ཡང་ད་གོམ་པ་ཞིག་རྒྱག་གི་ཡོད་རེད། གོམ་པ་ཞིག་བརྒྱབ་བྱས་ཨ་ནི་ད་ཨ་རི་མཉམ་དུ་འབྲེལ་བ་བྱས་བྱས་ད་མཚོན་ཆ་བཟོ་ཡས་དེ་ཅིག་བྱེད་ཀྱི་རེད་བ། འོ་ད་དེ་ད་ལྟ་རྒྱ་གར་ག་ཚ་དེ་རྒྱ་གར་དང་ཨ་རི་གཉིས་མཚོན་ཆ་བཟོ་ཡས་དེ་དང་ཡུཀ་རེན་དང་ར་ཤི་ཡ་གཉིས་བར་གྱི་དེ་འདྲའི་དམག་གི་དེ་འདྲའི་ད་བར་ལ་འབྲེལ་བ་ག་རེ་ཡིན་མིན་དེ་འདྲ་རོ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ཨ་རི་དང་རྒྱ་གར་གཉིས་མཉམ་དུ་མཚོན་ཆ་ག་རེ་བཟོས་ཡས་རེད་བ། ད་དེ་མཚོན་ཆ་ག་རེ་བཟོས་ལབ་ན་ད་ཨིན་ཇི་སྐད་ནས་ཞུ་བ་ན་ཌྲོན་ལབ་མཁན་མཚོན་ཆ་ཅིག་བཟོས་རེད། ཌྲོན་ལབ་མཁན་རེད་བ། ད་ཌྲོན་ལབ་ན་ག་རེ་ཟེར་ན་མི་མེད་གནམ་གྲུ། མི་མེད་གནམ་གྲུ་ལབ་ན་ད་ཡའི་གནམ་གྲུ་རེད། ད་དེ་ནང་ལ་མི་འགྲོ་དགོས་མ་རེད། ཚང་མ་ང་ཚོ་གློག་ཀླད་ཀྱི་དེ་འདྲ་གི་ད་ལས་ཀ་བྱེད་བྱེད་ཁོ་བཏང་གི་ཡོད་རེད། ཨ་ནི་དེ་གི་བམ་གཞན་ང་ཚོ་ཁུར་བྱས་ས་ཁུག་ས་ཁུག་ཚོ་གཡུག་འགྲོ་གི་ཡོད་རེད་བ། འོ་དེ་མི་མེད་གནམ་གྲུ་དེ་གཅིག་བཟོ་ཡིན་ལ་རེད། ཨ་ནི་དེ་མཉམ་དུ་ཡང་ཨིན་ཇི་སྐད་ཤོད་ན་ཨན་ཊི་ཌྲོན་ལབ་རེད། ཨན་ཊི་ཌྲོན་ལབ་ན་ཨ་ནི་ཡང་དེ་གི་གནམ་གྲུ་གཏོར་ཐུབ་མཁན་གྱི་མཚོན་ཆ་རེད་བ། འོ་དེ་གི་མཚོན་ཆ་གཉིས་དེ་ད་ད་ལན་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་བཟོ་གི་ཡིན་ལབ་རེད། དེ་ཡང་བཟོ་ཡ་ད་ལྟ་འདི་གི་ཨ་རི་གི་དེ་འདྲའི་ང་ཚོ་བདེ་སྲུང་གི་ལས་ཁུངས་གལ་ཆེ་པེན་ཊ་གོན་གི་དེ་འདྲའི་གི་ད་ང་ཚོ་མི་གལ་ཆེ་ད་ལྟ་འདི་མི་དེ་གི་དེ་འདྲ་ཨི་ལི་རེད་ནར་ལབ་མཁན་གྱི་མ་ཁྱབ་བསྒྲགས་བྱས་རེད། རྒྱ་གར་དང་ཨ་རི་གཉིས་དེ་འདྲ་བཟོ་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁོ་ཚོ་དེ་འདྲའི་བཟོ་ཡ་སྐད་ཆ་བཤད་ཡོད་རེད། ཨ་ནི་དམིགས་བསལ་གྱི་ཌྲོན་དེ་ག་རེ་བྱས་ནས་བཟོ་ཡ་གནད་འགག་ཆགས་ཡོད་རེད། དེ་རེད། ད་ཇི་ལྟར་མཚོན་ཆ་མང་པོ་བཟོ་ཡ་དེ་ག་རེ་བྱས་ནས་མི་མེད་གནམ་གྲུ་ལ་ཡང་མ་ཨིན་ཇི་སྐད་ཆ་ཌྲོན་དེ་ད་ལྟའི་ཆ་ལ་བཟོ་གི་ཡོད་རེད། ད་དེ་ཡང་ཐད་ཀར་ག་པར་འབྲེལ་བ་ཆགས་རེད་ཟེར་ན་ད་ལྟ་འདི་རེད། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ན་ཡང་དེ་འབྲེལ་བ་ཞེ་པོ་ཆགས་ཡོད་རེད། ད་དེ་ག་རེ་ཟེར་ན། ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྔོན་མ་དམག་ཆེན་དང་པོ་དང་གཉིས་པ་དང་མ་འདྲ་བ། ད་ལན་གྱི་དམག་དེ་དེང་དུས་ཀྱི་དམག་འདྲ་རེད་བ། ད་modern warfare ལབ་རེད་བ། རེད་བ། འོ་དེ་གི་དམག་ནང་ལ་མཚོན་ཆ་ཏིག་ཞེད་སྣང་ཚ་ཤོས་དང་མཚོན་ཆ་ལས་ཀ་ཡག་ཤོས་བྱེད་མཁན་ཅིག་ཌོ་རོན་ཆགས་ཀྱི་ཡོད། ད་མི་མེད་གནམ་གྲུ་ཆགས་ཀྱི་ཡོད། དེ་དཔེ་ཤུགས་རྐྱེན་སྤྲད་ཡོད། ད་དེ་གི་ཁྱད་པར་ཞེ་པོ་བཟོ་ཡི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་ཡིན་ན་ད་དེའི་མཚོན་ཆ་དེ་ཡག་པོ་ཞེ་པོ་ཅིག་དགོས་ཡོད་འདུག་ལབ་ནི་དེ་ཁོ་ཕེ་ཅིག་སེམས་ལ་སླེབས་ཡོད་སོང་ཙང་ཨ་ནི་ཨ་རི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་དམིགས་བསལ་ད་ལྟ་དེ་གི་མི་མེད་གནམ་གྲུ་ཡིན་ན་དེ་གི་ཌོ་རོན་དེ་གི་དེང་དུས་དམག་ནང་ལ་ཁྱད་པར་བཟོ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གཅིག་པོ་གལ་ཆགས་ཀྱི་ཡོད་མ་རེད། དཔེར་ན་ན་ནིང་2020ལ་ད་ལྟ་ཨ་ཟར་བྷ་ཇན་དང་ཨར་མེ་ནི་ཡ་འཛིང་རེད་བ། ཁོ་གཉིས་ཡང་ཟླ་བ་གཅིག་ཙམ་དམག་བརྒྱབ་རེད། ད་དེ་སྐབས་སུ་གསར་འགྱུར་ཞིག་ད་དེ་མ་གཏོགས་ཁོ་གཉིས་དམག་བརྒྱབ་རེད་ཟླ་བ་ཁ་ཤས་ཤིག་འོ་དེའི་སྐབས་སུ་ཡང་ཕ་གིའི་མཚོན་ཆ་ཞེད་སྣང་ཚ་ཤོས་དང་ཤུགས་རྐྱེན་ག་ལ་ང་ཚོ་དེ་འདྲའི་ཁྱད་པར་ཤུགས་ཆེ་ཆེ་བཟོ་མཁན་དེ་མི་མེད་གནམ་གྲུ་ལ་ཡང་མིན་ན་ཌོ་རོན་ལབ་མཁན་བྱས། དཔེར་ན་དེ་གི་དམག་དེ་སུ་ལ་ཐོབ་རེད་ཟེར་ན་ཨ་ཟར་བྷ་ཇན་ལ་ཐོབ་རེད་ལ། ད་ཨ་ནི་ཨ་ཟར་བྷ་ཇན་ལ་ཐོབ་དགོས་རྒྱུ་མཚན་གཙོ་བོ་རྒྱབ་ལོགས་ལ་ཏར་ཀི་གིས་རོགས་པ་བྱས་ལ། ད་དེ་ཡང་ཏར་ཀི་གིས་ཌོ་རོན་མང་པོ་ཞིག་བཏང་བྱས་ཨ་ནི་རོགས་པ་ཞེ་པོ་བྱས་ཡིན་ལ། ཨ་ནི་དེ་གཅིག་པ་གཅིག་རྐྱང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་ཡུཀ་རེན་གྱི་ཕར་ར་ཤི་ཡའི་དམག་སྒར་མང་པོ་གཏོར་ཐུབ་ཡས་མང་པོ་ཅིག་ཏར་ཀི་གིས་བཏང་རྒྱུ་གི་ཌོ་རོན་བེད་སྤྱོད་བྱས་རེད་ལ། ཏར་ཀི་གིས་བཏང་རྒྱུ་མི་མེད་གནམ་གྲུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་རྒྱ་གར་གྱི་ངོས་ནས་ཡང་ད་འདི་གི་མཚོན་ཆ་དེ་གནད་འགག་དང་དེ་ཅིག་མ་སེལ་ན་འགྲིག་གི་མི་འདུག་བསམ་བྱས་ཨ་ནི་ཨ་རི་མཉམ་དུ་དེ་འདྲ་བཟོ་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དེ་མཉམ་དུ་ད་དེ་ག་རེ་ཟ། ཡང་ཨ་རི་ཁེངས་ན་དེ་འདྲ་རྒྱ་གར་མཉམ་དུ་དེ་འདྲ་གི་མཚོན་ཆ་ད་བཟོ་ཡ་དང་དེ་འདྲ་རྒྱ་གར་མཉམ་དུ་ད་རོགས་པ་བྱེད་བྱེད་ཡ་དང་དེ་བྱེད་ཀྱི་གནད་འགག་ག་ཐུག་སོང་ན་ད་དེ་ཡང་གནད་འགག་རྒྱུ་མཚན་གཉིས་ཤིག་ཆགས་ཀྱི་ཡོད་རེད། རྒྱུ་མཚན་དང་པོ་དེ་ཨ་ནི་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་གང་ལྟར་ལོ་རྒྱུས་ཀྱི་སྒང་ནས་དང་ད་གང་ལྟར་ཕྱོགས་མང་པོ་ཅིག་ནས་ཨ་ནི་རྒྱ་གར་དེ་ར་ཤི་ཡ་མཉམ་དུ་ཉེ་ཡོད་རེད་བ། ཚོང་ཡིན་ན་རེད། ད་གང་ལྟར་ཆབ་སྲིད་དཔལ་འབྱོར་གང་ཅིའི་ཐད་ནས་ཕར་ར་ཤི་ཡ་མཉམ་ཏིག་ཙམ་ཉེ་ཡོད་རེད། ད་དཔལ་འབྱོར་ད་འགྲིག་མ་སོང་། དཔལ་འབྱོར་ད་ཞེ་དྲག་ཡོད་མ་རེད། ཁོ་གཉིས་བར་ཞེ་དྲག་ད་རྒྱག་གི་ཡོད་མ་རེད་བ། ད་གང་ལྟར་ཕར་ཉེ་བ་ཡོད་རེད་དེ། ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ག་རེ་ཐབས་ཤེས་དེ་ཟེར་ན་ཨ་ནི་དེ་གི་ཉེ་བ་དེ་ཚུར་ཨ་རི་ལ་ཉེ་བ་བཟོ་ཡ་ཐབས་ཤེས་བྱེད་ཡོད། རྡོག་རྡོག་བཤད་ན་རྒྱ་གར་གྱི་ཆབ་སྲིད་ཀྱི་ལངས་ཕྱོགས་དང་ཆབ་སྲིད་ཀྱི་ཁ་ཕྱོགས་དེ་ར་ཤི་ཡ་ནས་ཚུར་ཨ་རི་ལ་ཚུར་ཁ་ཕྱོགས་པའི་བསམ་བློ་ཞིག་བཏང་གི་ཡོད། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ཨ་རི་གི་སྲིད་གཞུང་ངོས་ནས་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བཞག་རྒྱ་གར་མཉམ་དུ་སྔ་མ་ལོ་རྒྱུས་དང་མ་འདྲ་བ་ད་ལྟའི་ཆ་ལ་མཉམ་རུབ་ཀྱི་ལས་ཀ་ཞེ་པོ་བྱེད་ཐབས་ཤེས་བྱེད་ཀྱི་ཡོད་ད། ད་དེ་ཡང་དཔེར་ན་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་གཉིས་ཆ་གི་ངོས་ནས་རྒྱ་གར་ལ་ཞེ་པོ་ཞིག་མཐོང་གི་ཡོད་ད། ང་ཚོ་དཔེར་ན་དབྱིན་ཇི་སྐད་ནས་ཤོད་ན་bipartisanship support ལབ་ད། ད་དེ་རི་པབ་ལིག་དང་ཌི་མོ་ཀི་ར་སི་ག་རེ་མ་ག་རེ་ཡིན་ན་ད་དེའི་སྒང་ལ་ག་དུས་ཡིན་ན་རྒྱབ་སྐྱོར་བྱེད་རོགས། ད་རྒྱ་གར་སླེབས་སྐབས་སུ་ད་དེའི་སྐབས་སུ་ང་གཉིས་ཅིག་དང་ག་རེ་གནད་དོན་ཁ་ཤས་སྒང་ལ་ང་གཉིས་ཁ་དེ་ད་མཐུན་གྱི་མེད་པ་ཡིན་ན་ག་ད་རྒྱ་གར་སླེབས་སྐབས་བྱེད་རོགས། དཔེར་ན་ཆ་བཞག་ན་ཨ་ནི་རྒྱ་གར་གྱི་ངོས་ནས་ད་ར་ཤི་ཡ་ཙམ་ཉོས་ཡོད་དེ་ད་S-400ལབ་མཁན་དེ་འདྲ་གི་མཚོན་ཆ་ཁ་ཤས་ཉོས་ཡིན་པ། ཨ་ནི་སྤྱིར་བཏང་འདི་གི་དེ་ད་ར་ཤི་ཡ་ཙམ་རྒྱལ་ཁབ་སུ་གཅིག་གི་མཚོན་ཆ་ཉོས་པ་ནི་དེ་ལ་ཨ་རི་གི་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་ཁྲིམས་ཁོ་རང་ཟེར་ཡ་ཨ་རི་གི་ངོས་ནས། དཔེར་ན་འདི་གི་ཁྲིམས་ནང་ལ་ག་རེ་ཟེར་ལབ་ན། རྒྱལ་ཁབ་སུ་གཅིག་གིས་ད་ལྟ་ར་ཤི་ཡ། ཨི་རན། བྱང་ཀོ་རི་ཡ་དེ་ཚོ་ད་ནི་མཚོན་ཆ་ཉོ་བ་ན་ཨ་ནི་དེ་ལ་དཔལ་འབྱོར་གྱི་ཉེས་པ་བཏང་གི་ཡིན་ལབ་རེད། རེད་བ། ཨ་ནི་དེ་ལབ་པ་ནང་ལྟར་གྱི་ཏར་ཀི་གི་ངོས་ནས་སྔོན་མ་ད་འདི་གི་ར་ཤི་ཡ་རྩ་ནས་S-400ལབ་མཁན་མཚོན་ཆ་ཉོས་རེད་བ། ད་རྒྱ་གར་གྱི་དེ་གཅིག་པ་གཅིག་རྐྱང་ཏར་ཀི་ཉོས་རེད་བ། ཨ་ནི་ཏར་ཀི་ལ་ཨ་རི་གིས་ཉེས་པ་བཏང་རེད་བ། ད་སྤྱིར་བཏང་ང་ཚོ་ཆབ་སྲིད་ལངས་ཕྱོགས་གང་ལྟ་བ་ན། རྒྱ་གར་དང་ཨ་རི་ལ་ཏར་ཀི་དང་ཨ་རི་དེ་ཉེ་བ་ཆགས་དགོས་རེད། ག་རེ་ཟེར་ན་ཏར་ཀི་ལབ་མཁན་དེ་ཁོ་ནེ་ཊོ་གི་ཚོགས་མི་རེད། ནེ་ཊོ་དེ་ཨ་རི་གི་ཚོགས་པ་ཡིན་ན་མིན་རེད་བ། དེ་འདྲ་ཡིན་ན་ནས་གང་ལྟར་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ཏར་ཀི་ལ། རེད་བ། འོ་དེ་ནང་ལྟར་གྱི་ཨ་ནི་རྒྱ་གར་ལ་བཏང་མ་སོང་བ། དམིགས་བསལ་དེང་སང་ཉེ་ཆར་ཨ་རི་གྲོས་ཚོགས་ནང་ལ་ཁོ་ཚོ་དེ་བགྲོ་གླེང་བྱས་རྗེས་དེ་བཏང་གི་མེད་ལབ། ད་དེ་ད་ལྟ་ཨ་རི་གི་ད་ལྟ་དེ་གི་ཁྲིམས་ཀ་སི་ཏ་ལབ་མཁན་གྱི་འོག་ནས་རྒྱ་གར་ལ་དཔལ་འབྱོར་ཉེས་པ་བཏང་གི་མེད་ལབ། ད་རྒྱ་གར་ཡ་མེད་བཏང་དགོས་འདུག་ལབ། རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་གང་ལྟར་རྒྱ་གར་ལ་ཞེ་པོ་རྒྱབ་སྐྱོར་ད་ཅིག་བྱེད་ཡོད་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ད་རྒྱ་གར་ཕར་ར་ཤི་ཡ་ལ་ཞེ་པོ་ཉེ་དེ་ཚུར་ཨ་རི་ལ་ཉེ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་རྒྱ་གར་ལ་རོགས་པ་ཞིག་མ་བྱས་མཚོན་ཆ་མང་པོ་ཞིག་མ་བཏང་ཡིན་ན་རྒྱ་གར་ལ་སུས་དཀའ་ངལ་རེད་ཟེར་ན་རྒྱ་ནག་གིས་དཀའ་ངལ་80%སྤྲད་ཡོད་རེད། ས་མཚམས་སྒང་ནས་ཡིན་ནའང་རེད། ཨ་ནི་ད་ལྟ་ང་ཚོ་རྒྱ་མཚོ་ཨོ་ཤན་གང་ཅིའི་ཐད་ནས་ད་དཀའ་ངལ་ཞེ་པོ་སླེབས་བསྡད་ཀྱི་ཡོད་ད་ལྟའི་ཆ་ལ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་དཀའ་ངལ་ལ་ཨ་རི་གིས་རོགས་པ་བྱས་ཡོད་རེད། རྡོག་རྡོག་བཤད་ན། ད་ལྟའི་ཆ་ལ་རྒྱ་ནག་གི་ཡར་སྟོབས་ཞེ་པོ་ཆེ་བའི་སྐབས་སུ་ཨ་རི་ལ་དཀའ་ངལ་འཕྲད་ཡོད། ཨ་ནི་གང་ལྟར་དཀའ་ངལ་ཤུགས་ཆེ་སླེབས་སྐབས་སུ་ཨ་ནི་དེ་ཕར་ད་ཏག་ཏག་སོ་ཨ་རི་གཅིག་པུ་ལས་གལ་ཁེལ་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཨ་ནི་ཨ་རི་གི་ངོས་ནས་རྒྱ་གར་བེད་སྤྱོད་བྱས་རྗེས་རྒྱ་ནག་ཏག་ཏག་བཟོ་ཐབས་ཤེས་བྱེད་བཞིན་འདུག་ཨ་ནི་ད་ལྟའི་ཆ་ལ་རྒྱ་གར་ཨ་རི་གི་ངོས་ནས་རྒྱ་གར་ལ་དེ་བྱེད་ཀྱི་ཡོད་རེད། དཔེར་ན་རྒྱ་ནག་གིས་ག་རེ་བྱས་ཟེར་ན་རྒྱ་གར་ཏག་ཏག་བཟོ་ཡ་ལ་རྒྱ་ནག་ཁོ་རང་འགྲོ་མི་ཡོང་བར་རྒྱ་གར་གི་ངོས་ནས་རྒྱ་ནག་གི་ངོས་ནས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་ལ་མཚོན་ཆ་བཙོང་བས། བང་ལ་དེ་ཤི་ལ་མཚོན་ཆ་བཙོང་དེ་འདྲ་བཙོང་རྗེས་ཨ་ནི་རྒྱ་གར་ལ་དཀའ་ངལ་འཕྲད་བཞིན་ཡོད་རེད་རྒྱ་ནག་གིས། འོ་དེ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ཨ་རིས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྒྱ་གར་དང་ཨ་རི་གཉིས་མཉམ་དུ་མཚོན་ཆ་བཟོ་གི་གནད་འགག་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་གཅིག་པ་གཅིག་རྐྱང་ད་རྒྱ་གར་གྱི་ངོས་ནས་ཡང་ཁོ་རྩིས་ཤིག་རྒྱག་གི་རེད་བ། ཁོ་དེ་འདྲའི་ལས་སླ་བོ་ཅིག་ཡང་དེབ་དེབ་དེར་གལ་ཆེ་མ་རེད། ང་ཚོ་བོད་པ་ལྟ་བུ་ལྟ་བུ་ཚོ་ན་ཁོ་ཚོང་མ་རྒྱག་མ་རྩིས་ད་རྒྱག་གི་རེད་བ། ད་དེ་རྒྱ་གར་རྩིས་ག་རྒྱག་ཟེར་ན་ད་ལྟའི་ཆ་ལ་གང་ལྟར་ཨ་རི་མཉམ་དུ་འབྲེལ་བ་མང་པོ་བྱས་ཨ་རི་མཉམ་དུ་ཕེ་ མཉམ་དུ་མང་པོ་འགྲོ་ཐུབ་ན་རྒྱ་གར་ཁོ་རང་ཁེ་བཟང་ཞེ་པོ་རག་གི་རེད་ད། ད་དེ་ང་ཚོ་ཚན་རྩལ་རིག་པ་སྒང་ནས་ཡིན་ན་རེད། གང་ཅིའི་ཐད་ནས་ཁོ་ཡར་ལྡན་ཞེ་པོ་ཅིག་ཡིན་པ་སོང་ན་ཁེ་བཟང་100%རག་གི་ཡོད་རེད། རེད་བ། འོ་དེ་གི་ཁེ་བཟང་རག་ག་ཡི་སྒོ་ར་དུ་ཕེ་ཨ་རི་དཔེ་བཞག་ཡག་སོང་ཙང་ཨ་ནི་ད་ད་དུང་འཛུགས་ཀྱི་མེད་ལབ་ན་ཁྱད་མཚར་ཆགས་ཀྱི་འདུག་བ། རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་གར་ངོས་ནས་ད་གང་ལྟར་ཨ་རི་མཉམ་དུ་འབྲེལ་བ་དེ་བཞག་གི་ཡོད་རེད། ཁོ་སྤྱིར་བཏང་ར་ཤི་ཡ་གལ་ཆེ་བ་ཡིན་ན་ད་གལ་ཆེ་གལ་ཆུང་ལྟ་བྱས་ཨ་ནི་ཨ་རི་མཉམ་དུ་འབྲེལ་བ་དེ་བཞག་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ཕྱོགས་གཉིས་ཆར་ངོས་ནས་དེ་འདྲས་ཀྱི་ད་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ལ་དེ་འདྲས་བཟོ་ཡ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཨ་ནི་ད་དེ་རིང་ཕལ་ཆེར་ད་ལྟ་ག་རེ་ཟེར་ང་ཚོ་འདི་ཡི་ད་བརྙན་ཐུང་183གི་སྐོར་ལ་ཕལ་ཆེར་དེ་འདྲ་རོ་ཅིག་ཡིན་ས་རེད་བ། དེ་ཆ་ན་ངས་མཐའ་མ་དེ་ལ་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་དེ་ད་ལྟ་ངས་ད་ལྟ་བརྙན་ཐུང་གཟིགས་མཁན་ཅིག་ཉན་ལ་ད་སྐད་ཆ་ག་རེ་ལབ་འདུག་ལབ་ན་ད་ཁྱེད་ཉི་མ་རྟག་པར་རེ་བཞིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་བཤད་བསྡད་འདུག་ཨ་ནི་ད་ལྟ་ང་ཚོ་བོད་པ་གི་གནས་སྟངས་ཚོའི་སྐོར་ལ་སྐད་ཆ་འདྲ་བཤད་མི་འདི་སྐོར་ལ་ཅིག་བཤད་ན་ཡག་པོ་མི་འདུག་ལབ་འདི་འདྲ་ཅིག་ཡོང་བསྡད་འདུག་བ། ད་སྤྱིར་བཏང་དེ་ཚོ་སྐོར་ལ་བཤད་ད་གལ་ཆེ་བོ་རེད་དེ། ཡིན་ན་ཡང་ང་ད་ལྟ་ཡང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་བཤད་ད་གནད་འགག་ཞེ་པོ་ཆགས་ཀྱི་ཡོད། ད་སྤྱིར་བཏང་གི་ར་ཤི་ཡ་ཡུཀ་རེན་ཁོ་ཕེ་ཇེ་ཤི་རོ་དེ་ར་ཤི་ཡ་ཡུཀ་རེན་བཤད་ག་ཞིག་མ་གཏོགས་ངའི་གནས་ཚུལ་ཕ་གིའི་བརྙན་ཐུང་ནང་ལ་ལྟ་ག་འགྲོ་ཡོད་ན་ད་རྒྱ་ཆེ་བོ་ཞེ་པོ་རེད། ད་ཡང་རྒྱ་ཆེ་རོ་ཟེར་ང་ཡང་འབོ་ཤོད་དེ་གལ་ཤེས་ཡིན་མ་རེད། ད་ངས་དེ་ན་མང་པོ་ཞེ་པོ་བཤད་ད་གནས་ཚུལ་འདྲ་མ་འདྲ་སླེབས་ཡོད། ར་ཤི་ཡ་ཡུཀ་རེན་ལ་ཡི་སྐབས་སུ་ར་ཤི་ཡ་ཡུཀ་རེན་གཅིག་པོ་གལ་ཆེ་གི་ཡིན་མ་རེད། ར་ཤི་ཡ་ཡུཀ་རེན་ལ་ཡི་སྐབས་སུ་ཡུ་རོབ་ཚང་མ་ཚུད་ཡོང་གི་ཡོད། ཨེ་ཤི་ཡ་ཚང་མ་ཚུད་ཡོང་གི་ཡོད། ཨ་ནི་དེ་མཉམ་དུ་ད་ང་ཚོ་གང་ལྟར་འཛམ་གླིང་གི་ནང་ལ་ཡོད་གླིང་ཕྲན་མང་པོ་ཡོད་ཚང་མ་དེ་ནས་ཚུད་ཡོང་གི་ད་དམག་དེ་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། རྡོག་རྡོག་བཤད་ན་རྒྱལ་སྤྱི་གི་ཆབ་སྲིད་འཕོ་འགྱུར་འགྲོ་ལུགས་འགྲོ་ཚང་མ་ཅིག་ད་འགོ་ཚུགས་ཡོང་གི་རེད་ང་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གནད་འགག་ཡོད་ཙང་ཨ་ནི་དེའི་སྐོར་ལ་ངས་ཅིག་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ད་བོད་ནང་ཚོ་སྐོར་ལ་ཡང་ང་བཤད་མི་ཡོད་ད་གལ་མ་རེད། དེ་ཚོ་བཤད་ཡ་དེ་ཡིན་ན་ཡང་ཁོ་དེ་ལ་དཔེ་ཡང་ཁོ་བཤད་མཁན་ལོགས་ཀ་ཡོད་ར། ཨ་ནི་ཡང་ཁོ་ཁ་ལོ་དེ་ཚོ་དང་ཚང་མ་དཔེ་ནས་ཤེས་པ་སོང་ཙང་ཨ་ནི་ངས་ཁོ་ག་ད་བཤད་ཅིག་ཐུབ་ཀྱི་མི་འདུག་བ། དེ་བྱས་ཨ་ནི་དམིགས་བསལ་ད་ངས་ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། ཨ་ནི་ད་ག་ད་སྔོན་མ་ང་ཚོ་ད་བོད་རང་བཙན་ཤོར་ཡ་ཡིན་ན་རེད། ག་ད་བོད་དེ་རྒྱ་ནག་ལ་ཤོར་ཡ་ཡིན་ན་ད་གནད་འགག་ཅིག་ང་ཚོ་ད་ག་ད་དེའི་སྐབས་སུ་ང་ཚོ་རྒྱལ་སྤྱི་གི་ཆབ་སྲིད་དང་ཨ་ནི་རྒྱལ་སྤྱི་གི་གནས་སྟངས་དེ་མགོ་མ་ཚོས་དེ་ང་ཚོ་ད་ཤོར་རོ། རེད་བ། ཨ་ནི་དེ་ནང་ལྟར་གྱི་ད་ལྟའི་ཆ་ལ་ཡང་ང་ཚོ་བོད་རང་བཙན་དགོས་ཀྱི་ཡིན་ན་རེད། གང་ལྟར་དབུ་མའི་ལམ་བརྒྱུད་ནས་གང་ལྟར་ང་ཚོ་ལ་ག་རེ་དགོས་ཀྱི་ཡོད་པ་ན་གང་ལྟར་དེ་ཐོབ་པ་ལ་རྒྱལ་སྤྱིའི་ཆབ་སྲིད་མགོ་མ་ཚོས་པ་ན་འདི་ཐོབ་པ་ལ་ནི་རྩ་བ་ནས་ཡོང་སྲིད་ཀྱི་མ་རེད་ད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཞིག་གང་ལྟར་སྡོམ་བརྒྱབ་བྱས་ཨ་ནི་ངས་ད་དེ་རྒྱལ་སྤྱིའི་ཆབ་སྲིད་སྒང་ལ་ད་ང་རང་གིས་ག་རེ་བཤད་རྒྱུ་དེ་མ་བཤད་ཐབས་ཤེས་ཅིག་བྱེད་དེ་ཡོད་རེད་བ། ཨ་ནི་འདི་བྱས་པ་ནང་ལྟར་གྱི་ཨ་ནི་ད་ངས་བརྙན་ཐུང་གཟིགས་མཁན་ལ་དེ་ཐུགས་ཕན་གསོས་ངས་རེ་བ་ཞིག་རྒྱག་གི་རེད་བ། ལགས་སོ། དེ་མ་གཏོགས་ཡང་ད་ག་སེ་ངས་བརྙན་ག་ལ་མཆན་བྲིས་མཁན་དུ་ཡང་དགག་པ་དེ་གས་རྒྱག་གི་མེད། ད་ཡང་ད་ག་སེ་ངས་གསལ་བོ་བཟོས་ཞིག་དེ་ལབ་བསྡད་ཡོད་རེད་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཏིག་ཙམ་རིང་དྲགས་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ཡང་ང་ཚོ་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཐབས་ཤེས་བྱས་ཨ་ནི་ཚང་མ་ཅིག་གཟིགས་རོགས་གྱིས་ལན། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གྱིས།